གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་71པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་བུ་སྤུན་གསུམ་ཟེར་དེ་བཤད་ཀྱི་ཡིན། ད་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། ལོ་ན་རྒས་ཏེ་ད་ཅིག་གྲོངས་ལ་ཉེ་བའི་ཨ་ནི་སྤོ་ཟླ་བ་ལགས་ཀྱིས་སོ་སོའི་སྤུ་གུ་གསུམ་ལ་ཡ་ད་རྒྱུ་ནོར་རྣམས་ལ་ཡ་བདག་གཅེས་ག་འདྲ་བྱེད་དགོས་ཀྱི་སྐོར་ལ་ཨ་ནི་ཁ་ཆེམས་བཞག་གནང་བྱས། སྟངས་འཛིན་ཞུ་ས་ལ་ཡ་ཞལ་ཆེམས་དང་ཞལ་ཆེམས་རེ་རེ་བྱས་ནས་བཞག་གནང་བར་གདའ། ཨ་ནི་ཁ་ཆེམས་དང་པོ་དེ་ནི་བུ་ཆེ་ཤོས་དེ་ལ་བཞག་གནང་བར་གདའ། ཁྱེད་རང་ལ་ཡང་ང་ཚོས་ཁང་པ་དེ་སྤྲད་ཀྱི་ཡིན། ཨ་ནི་དེ་ཁྱེད་རང་བདག་གཅེས་ཡག་པོ་རྒྱབ། ཁྱེད་རང་དེ་བྱས་བྱས་ཨ་ནི་འཚོ་བ་སྐྱེལ་ཟེར་བྱས་ནས་ཞལ་ཆེམས་བཞག་བུ་འབྲིང་བ་དེ་ལ་ཡང་འོ་མ་བཞོ་ཡ་ཡོད་པའི་ཨ་ནི་བ་ཕྱུགས་ཅིག་ཡོད་པ་དེ་བུ་འབྲིང་བ་དེ་ལ་གནང་བྱས། ཁྱེད་རང་འོ་མ་བཞོས་བྱས་ཨ་ནི་འོ་མ་བཙོང་བྱས་འཚོ་བ་སྐྱེལ་དགོས་པའི་སྐོར་ལ་ཞལ་ཆེམས་བཞག་གནང་བར་གདའ། བུ་ཆུང་ཤོས་དེ་ལ་ཡང་ད་ལག་ཤུབ་ཅིག་བྱས་ཨ་ནི་ཐོ་བ་ཅིག་གནང་བྱས། ཁྱེད་རང་དེ་གཉིས་བེད་སྤྱད་བྱས་ཨ་ནི་འཚོ་བ་སྐྱེལ་བར་གདའ་ཟེར་ནས་ཞལ་ཆེམས་བཞག་དེ་འདྲ་ཞལ་ཆེམས་རེ་རེ་བྱས་ནས་བུ་རེ་རེ་བཞག་ཚར་དུས་ཨ་ནི་སྤོ་ལགས་དེ་གཞི་ནས་དགོངས་པ་རྫོགས་པར་གདའ། དགོངས་པ་རྫོགས་པར་ཟེར་ན་གྲོངས་པར་གདའ། དེ་འདྲ་སོང་ཙང་ཨ་ནི་བུ་རྒན་པ་དེ་ཨ་ནི་རང་ལ་གནང་བའི་ཁང་པ་དེའི་ནང་ལ་བསྡད་བྱས་སྐྱིད་པོ་བྱས་ནས་བསྡད་པར་གདའ། ཨ་ནི་བུ་འབྲིང་བ་དེ་ཨ་ནི་འོ་མ་བཞོ་ཡ་ཡོད་པའི་བ་ཕྱུགས་དེ་ལ་ཡ་གསོ་སྐྱོང་བྱས་བྱས་ཨ་ནི་བ་ཕྱུགས་འོ་མ་དེ་ཚོ་བཙོང་འཚོ་བ་ཡག་པོ་སྐྱེལ་བར་གདའ། ད་བུ་ཆུང་ཤོས་དེ་ག་རེ་བྱས་པ་ཟེར་ན། སོ་སོའི་ཕ་ཡིས་གནང་བའི་ཨ་ནི་ལག་ཤུབས་དེ་དང་ཐོ་བ་དེ་ཁྱེར་ནས་ཕྱིན་བྱས་ཨ་ནི་སྙན་པའི་གླུ་དབྱངས་བཏང་གིན་བཏང་གིན་ལ་ཨ་ནི་འཚོ་བ་སྐྱེལ་ག་ཕྱིན་པར་གདའ། དེ་འདྲ་བྱས་བྱས་ནས་ལོ་ཁ་ཤས་སོང་བའི་རྗེས་ལ་ཡ་བུ་རྒན་པ་དེ་ལེ་ལོ་ཅན་ཅིག་ཡོད་པར་གདའ། ལེ་ལོ་ཅན་དེ་ཨ་ནི་ཁང་པ་གོག་རོ་བྱས་བྱས། ཨ་ནི་ཁང་པ་གོབ་ཏོ་དེ་ག་ལེ་ག་ལེ་ཆགས་པར་གདའ། ཨ་ནི་བུ་འབྲིང་བས་ཨ་ནི་བ་ཕྱུགས་ཀྱི་འོ་མ་སྤྲད་ཚུར་ཉུང་ཉུང་ཉུང་ཕྱིན་བྱས་ཨ་ནི་ཁོ་འཚོ་བ་སྐྱེལ་ཁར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 ་ཕྱིན་པར་གདའ། ཡིན་ན་ཡང་བུ་ཆུང་བ་དེ་ཨ་ནི་ལས་ཀ་ལ་བརྩོན་འགྲུས་བྱས་བྱས། གུས་ཞབས་ལྡན་པའི་ངང་ནས་ཨ་ནི་ཐོ་བ་དང་ལག་ཤུབས་དེ་ཁྱེར་ནས་ཨ་ནི་ཆུ་ཆེན་པོ་མི་ཕར་ཚུར་འགྲོ་ཡ་ལ་དཀའ་ལས་ཡོད་པ་དེ་ཚོ་ལ་ཡ་ཟམ་པ་བཟོས་བྱས་ཕན་ཐོགས་ཆེན་པོ་བྱས་པར་གདའ། ད་དུང་བུ་ཆུང་བ་དེ་ཨ་ནི་པཱ་ལགས་ཀྱིས་གནང་བའི་ལག་ཤུབས་དང་ཐོ་བ་དེ་ཁྱེར་ནས་ཨ་ནི་ལྕགས་ཀྱི་ཅ་ལག་སྣ་ཚོགས་བཟོས་བྱས་ཨ་ནི་བཙོངས་པར་གདའ། དེ་ཚོ་བྲིན་པོ་ཞེ་དྲག་བྱུང་བྱས་ཨ་ནི་ཁོ་རང་ལ་ཡ་ཁང་པ་སྤུས་ལེགས་ཤིག་ཉོ་ཡ་དང་བ་ཕྱུགས་དང་ཚང་མ་ཉོ་ཡ་བྱུང་བྱས་འཚོ་བ་ཧ་ཅང་སྐྱིད་པོ་སྐྱེལ་བྱུང་བར་གདའ། བྱས་ཙང་བུ་ཆུང་ཤོས་དེ་ཨ་ནི་བུ་འབྲིང་བ་དང་ཆེ་བ་ལས་འཇོན་པ་དང་ལྷག་པ་བྱུང་བ་དེ་ཨ་ནི་ཁོ་གཉིས་མཐོང་ནས་ཨ་ནི་ཁོ་གཉིས་སྐད་ཆ་བྱས་བྱས། བུ་ཆུང་བ་ལ་ཡང་ང་ཚོའི་པཱ་ལགས་ཀྱིས་གནང་བའི་ལག་ཤུབས་དང་ཐོ་བ་དེ་ཡོད་པས་ཨ་ནི་དེ་གཉིས་དངོས་གནས་ཐོ་བ་དང་ལག་ཤུབས་དེ་ནུས་པ་ལྡན་པའི་ནོར་བུ་ཅིག་ཡིན་ས་རེད་ད། སང་ཉིན་ང་གཉིས་ཀྱིས་དུས་ག་ལེ་ལ་ཡ་རྐུ་ཡ་གི་ཐབས་ཤེས་བསྟེན་གྱི་ད་ཟེར་ནས་ཁོ་རང་གཉིས་སྐད་ཆ་བྱུང་བར་གདའ། བྱས་ཙང་བུ་ཆེ་བ་དང་འབྲིང་བ་གཉིས་ཀྱིས་ཡ་ཐབས་ཤེས་སྣ་ཚོགས་བཏོན་ནས་ཨ་ནི་ཐོ་བ་དེ་བརྐུས་བྱས་ཨ་ནི་ཐག་རིང་པོ་ཅིག་ལ་ཕྱིན་པར་གདའ། ཨ་ནི་ཁོ་གཉིས་ཀྱིས་ཐོ་བ་དེ་མདུན་ལ་བཞག་བྱས་ཨ་ནི་གཅུང་པོ་ལ་བྱུང་བ་ནང་བཞིན་གྱི་ལྕགས་ཀྱི་ཅ་ལག་མང་པོ་ཡོང་ཡས་དང་ཁང་པ་ཆེན་པོ་ཡོང་ཡས་ཀྱི་རེ་བ་བྱས་བྱས་སྨོན་ལམ་བརྒྱབ། རེ་བ་བྱས་དེ་ལ་ལྟ་བལྟས་ན་ཨ་ནི་ཐོ་བ་དེ་ནི་འགུལ་སྐྱོད་ཙམ་ཡང་བཏང་གི་ཡོད་མ་རེད། འདུག་སེ་བསྡད་ཀྱི་ཡོད་ད། གཅེན་པོ་དེས་དེ་འདྲ་ལབ་ད། ཨེ། ང་གཉིས་ལ་ཡ་ཐོ་བ་དེ་གཅིག་པོ་འགྲིག་གི་ཡོད་མ་རེད་ད། ད་ང་གཉིས་ལ་ལག་ཤུབས་དེ་ཡང་དགོས་ཀྱི་ཡོད་ད། དེ་ང་གཉིས་རྐུ་ག་འགྲོ་བྱས་ནས་ཡང་ཁོ་གཉིས་ཁ་ཁ་ལ་ཡ་ཕྱིན་བྱས་ལག་ཤུབས་དེ་ཡང་བརྐུས་ནས་འཁྱེར་ཡོང་བར་གདའ། བྱས་ཙང་ཁོ་གཉིས་ཀྱིས་ཨ་ནི་ཐོ་བ་བརྐུས་ལག་ཤུབས་བརྐུས་ག་རེ་བྱས་ན་ཨ་ནི་བུ་ཆུང་བ་ནང་བཞིན་ཨ་ནི་རྫིག་པོ་དེ་འདྲ་ཅིག་ཆགས་ཡོད་མ་རེད་ད། བྱས་ཙང་སྐབས་དེར་ལས་ལ་བརྩོན་ཞིང་ནི་ལག་ཤེས་ལ་མཁས་པའི་བུ་ཆུང་བ་དེས་ཡང་སླར་ཡང་ཐོ་བ་གསར་བ་ཅིག་བཟོས། ལག་ཤུབས་གསར་བ་ཅིག་ཉོས་བྱས། གླུ་སྙན་པོ་གཏོང་གིན་གཏོང་གིན་ལ་མུ་མཐུད་ནས་ནི་ལས་ཀ་བྱེད་ཀྱི་ཡོད་པ་རེད་ད། བྱས་ཙང་གཅེན་པོ་གཉིས་ཀྱི་ཡིད་དབང་འཕྲོག་པའི་ནུས་པ་དེ་ཡང་ཁོས་མཐོང་དུས་ཨ་ནི། ཨོ་ད་ཁོའི་གཞས་ཚིག་དེའི་ནང་ལ་ཡོད་པ་འདྲ། ང་ཚོས་གཞས་ཚིག་དེ་སྦྱང་དགོས་འདུག་བྱས་ནས་ཨ་ནི་གཞས་ཚིག་དེ་སྦྱང་བར་གདའ། བྱས་ཙང་ཁོ་གཉིས་ཀྱིས་གཞས་ཚིག་དེ་ལ་ཡང་དོ་སྣང་བྱས་པར་གདའ། གང་གཞས་ཚིག་དེ་ལ་ཡོད་པར་གདའ། གང་བྱས་ན་མ་བྱས་ན་ང་གཉིས་གཞས་ཚིག་དེ་སྦྱང་དགོས་འདུག་བྱས་ནས་ཨ་ནི་གཞས་ཚིག་དེ་ག་འདྲ་ཡིན་པ་དེ་འདྲ་རེད་ད། ཐོ་བ་རྣོན་པོ་མེད་པ་དང་། ཡིད་འཕྲོག་ནུས་པ་དེ་བས་མེད། ལས་ལ་བརྩོན་པའི་སྐྱེ་བོ་ཡིས། ལག་ཏུ་ཐོ་བ་ཁྱེར་ཏེ་ལས། ངལ་རྩོལ་ཧུར་ཐག་བྱས་པ་ན། ཨམ་ཕྲག་སྟོང་པར་ལུས་དོགས་མེད། ལེ་ལོ་སྤངས་ཏེ་ལས་ལ་བརྩོན། རང་དོན་སྒྲུབ་ལ་གཞན་ཡིད་སྨོན། བྱས་ཙང་གླུ་གཞས་ཀྱི་ནང་དོན་དེ་དེ་འདྲ་རེད་ད། བྱས་ཙང་གཅེན་པོ་གཉིས་ཀྱིས་གཞས་ཚིག་དེ་སྦྱངས་སྦྱངས་སྦྱངས་ཏེ་གཞས་ཚིག་གི་ནང་དོན་དེ་ཤེས་དུས་ཨ་ནི་གཞི་ནས་རྒྱུ་མཚན་ཚང་མ་ཧ་གོ་བྱས་ཨ་ནི་ཁོ་གཉིས་ཀྱིས་སྔ་མ་བྱས་སྐྱོ་ལ་འགྱོད་པ་སྐྱེས་བྱས་ཨ་ནི། དེ་རྗེས་ལ་ཡ་ཨ་ནི་བུ་ཆུང་བ་དང་མཉམ་དུ་ཨ་ནི་ངལ་རྩོལ་ནང་ལ་ཞུགས་ཏེ། ངལ་རྩོལ་ཧུར་པོ་བྱས་བྱས་དགའ་སྤྲོའི་ངང་ནས་གཞས་གཏོང་གིན་གཏོང་གིན་ལ་མི་མང་ལ་ཕན་པའི་བྱ་བ་སྣ་ཚོགས་ཤིག་སྒྲུབ་ཐུབ་པར་གདའ། ལས་ཀ་རླབས་ཆེན་པོ་དེ་འདྲ་བྱེད་ཐུབ་པར་གདའ། ཨ་ནི་དེ་ནས་སྒྲུང་འདི་དེ་ནས་རྫོགས། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོན་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་འདོན་ཐེངས་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།